Hello. King's Code. ཡ་ད། ཨ་ནི། སྐྱེས་པའི་ཕ་ཡུལ་ཊོ་རོན་ཊོ། སྐྱེས་པའི་ཕ་ཡུལ་ཊོ་རོན་ཊོ་ལ་སླེབས་ཚར་ཡིན། ཨ་ནི་ད་སླེབས་ནས་ད་རང་ཞོགས་ཀས་འདྲ་བོ་ཅིག་ལ་སླེབས་ཡིན་རོ། ལྷོད་ལྷོད་བྱས་ནས་ཕེབས་ནས། ངལ་གསོ་རྒྱག་གི་རྒྱག་གི་ལྷོད་ལྷོད་བྱས་ནས་སླེབས་ཡིན་ད། ཨ་ནི། ད་ངས་ཁྱེད་རང་ཚོ་ལ་ཡང་ད་ལྟ་ཐད་གཏོང་མགྱོགས་པོ་བཏང་ཡ་བྱས་རོ། མདང་དགོང་སྤྱི་བཏང་གི་ལམ་ཁ་དེ་ཏོག་ཙམ་ཅིག་སྡུག་པོ་འདྲ་བོ་ཅིག་འདུག་རོ། ཨ་ནི་དེའི་སྒང་ལ་དུས་ཚོད་ཏོག་ཙམ་འགོར་ངེས་འདྲ་བོ་བྱས་སོང་། ཡིན་ནའི་ད་ག་ལེ་ག་ལེ་བྱས་ནས་སླེབས་ཡིན་པ། ཡག་པོ་བྱུང་སོང་། དཀའ་ངལ་གང་བྱུང་མ་སོང་། དམིགས་བསལ་གྱི་གངས་དང་དེ་འདྲའི་མཉམ་དུ་ལ་ཞེ་པོ་ཞེ་པོ་ཐུག་མ་སོང་། ཧ་ལོ། སྐར་མ་གཅིག་གོ་ཨ། ཨ་ནི་ཡང་བསྡད་ཚུལ་ཡོད་མ་རེད་བ། དེ་སླེབས་ཚར་བ་དང་ལམ་སང་མོ་ཊ་གཅིག་འཕྲོ་བརླག་འགྲོ་འདུག་བ། འདི་བཟོས་ག་ལེ། སྐར་མ་གཅིག་གོ། དེ་ལ་མོ་ཊ་གཅིག་དེ་མིན་ལྷག་ཤི་ས་ནང་ལོགས་ལ། འོང་འདི་ཕྱིན་ནས་ཡང་དེ་ལམ་སང་དེ་རྒྱུག་ཨེ་སྐར་མ་གཅིག་གོ། ད་ནིའུ་ཡོག་ལ། ནིའུ་ཡོག་དང་ནིའུ་ཇར་སི་ལ་སླེབས་ནས་ཆུ་ཚོད་གུང་སེང་བཏང་ནས་འགྲོ་སོང་བཏང་ཡོད་རེད་བ། ད་འགྲོ་སོང་ཚང་མ་སྟོན་གོ་རེད་ད། སྐར་མ་གཅིག་ཞུ་བ། Where is the key? How are you? That's okay. You know, like, it's very normal thing. This is the fourth time I've done it, so I'm A lot of people, a lot of people. This is the fourth time? Yeah, you know, they say third time's the charm, but they don't say anything about the fourth time. True, true, true. So I think you should. I will never lock my keys in the car again. Well, you know what it is? I borrowed my sister's car and her lock doesn't work, so I have to lock it from the inside. Okay, okay. So you are not used to it. That's the only problem now. སྐར་མ་གཅིག་གོ། ད་ངས་སྒོ་ལྕགས་ཅིག་ཕྱེ། So you are not used to it. That's why. Won't be long. སྐར་མ་གཅིག་གོ། Yes. They use this side. Okay. Why? Because this is the side that you can see it. It's actually right here. All right. See it? Down there in the front? Yeah. Okay. The more important thing, I want to see this part. Okay, that's good. You want to shine the light from there? Just right here, the way you're standing it. Whew. How are you? It's cold. Yes. Give me a sec. They use this door to open it, right? Yeah, yeah. They went through this, like, little top area sometimes. No. Then your window might break. Oh, yeah. Don't worry. You see that little wire? Okay. We are getting there. There we go. Now let's check the pressure. That should be good. A little more. All right. Let's send the snake. Yeah, over there it's better. You stay where you. Okay. This is where the magic happens. Okay, can you shine the light there? It's over here. No, that's not what I'm looking. Oh, okay, I see what you mean. I'm just gonna hold the handle. Oh. Let's see. Open it. No? Didn't work? No. Let me see what the... Okay. That's good, that's good. You see right there? Yeah. Open the door. That's you. All good, buddy. No problem. Okay. ཡིན་ནའི་འདི་ལས་ཀ་འདི་བྱེད་དུས་ཙམ་པ་ལ། Yeah, make it. Get it going. Unlock the button. You have an unlock? Okay. Try to unlock it. It's okay. It will go away. Okay. Make it start. It's okay. It will go. Just give me a second. ཨ་ཡོ་ཡ། ད་ཁྱེད་རང་ཚོ་མཉམ་དུ་ཀྱི་ལས་ཀ་བྱེད་ཀྱི་བྱེད་ཀྱི་ཡང་སྐད་བཤད་པ་རོ་དཀའ་ལས་འདུག་ཨ། སྐར་མ་གཅིག་ཞུ་ཨ། ད་ཁོ་གི་མོ་ཊ་འདི་སྐད་ཞུ་རྒྱག་ཡིན། Okay, you got the key? Can I have the key? Okay, give me a second. Close the door. Close the door. That's it. That's all you need. You know, because the driver's side, it's linked there, right? With the key. So you physically have to open it with the key. Brother, thank you so much. Thank you. It's 80 there, right? Yes, sir. Thank you. Thank you. No problem. Get home safe. Happy holidays. Save my number in case anything in the future. I will. Hopefully. Okay, no problem. ཨོ་ཡ། ད་ཁྱེད་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་པེ་ཤ་ཅིག་སྟོན་བཞག་ལ། ད་ངས་དེ་དྲ་རྒྱ་དེ་མཉམ་དུ་མཉམ་དུ་ནེཊ་ཝརཀ་དེ་དཀའ་ངལ་འཕྲད་ཀྱི་འདུག་དེ་ 50, 70, 80། ཌོ་ལར་80། ཌོ་ལར་80ཟེར་ཡ་ལ་སྐར་མ་2ལས་ཀ་རེད། འདི་པར་ཁ་པར་ཅིག་སླེབས་བསྡད་ཟེར་བ། དེ་ཡིན་དུས་ཙམ་པ་ལ། ངས་ཁྱོད་རང་ཚོ་ལ་ལྷོད་ལྷོད་བྱས་ནས་ཅིག་སྟོན་དགོས་བསམ་སོང་། སྤྱི་བཏང་གི་ད་ལྟ་ང་དེ། ད་ངས་ཁྱོད་རང་ཚོ་ལ་སྐད་ཆ་ཆུག་ཅིག་བཤད་ན་བསམ་སོང་རོ། ངས་ལས་ཀ་དང་འབྲེལ་བའི་ཐོག་ནས་བྱེད་དེ་དགོས་རོ། དེ་ཚང་མ་ཨ་ནི། ཡ། ང་ལྷོད་ལྷོད་བྱས་ནས་ཚུར་སླེབས་ཚར་ནས་ཡང་ཅིག་ཐད་གཏོང་ཅིག་བཏང་དགོས་བསམ་ཟེར་བ། ཨ་ནི་དེ་དང་མཉམ་དུ་ལ་ངས་ཁྱེད་རང་ཚོ་ལ་ད། ལས་ཀ་འདི། ལས་ཀ་ཅིག་ཡོད་རོ། འདི་ངས་ཁྱོག་ཅིག་སྟོན་བཞག་ན་བསམ་སོང་། ཞོགས་ཀས་ནས་ད་བི་ཛི་འདྲ་བོ་ཆགས་བསྡད་ཀྱི་འདུག་ཁ་སང་ནས། ང་ནིའུ་ཡོག་ལ་ཡོད་དུས་ཙམ་པ་ལ་ཁ་པར་ནས་ཧང་སང་ཡ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་དེ་ལས་ཀ་བྱེད་མཁན་གཉིས་མི་གཉིས་མ་གཏོགས། གཉིས་གསུམ་འདྲ་བོ་ཅིག་ལབ་ན་འགྲིག་གི་རེད། ད་ཅིག་ཕུལ་ཊའིམ་མ་རེད། གང་དགོས་ཅིག་ཨ་ནི་དེ་འདྲ་འདྲ་བོ་བྱས་ནས་བི་ཛི་ཆགས་བསྡད་ཀྱི་འདུག་ར། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ལས་ཀ་འདི་དང་འབྲེལ་བའི་ཐོག་ནས་ནིའུ་ཡོག་ལ་ཡ་ཅིག་མགྱོགས་པོ། ཡང་དེ་འདྲའི་མོ་ཊ་དེ་མིན་ནང་ལོགས་ལྷག་པ་ལ་སོགས་པ་དང་། མོ་ཊ་ཡང་འཁོར་ལོ་དེ་ཚོ་བརྗེ་པོ་རྒྱབ་མ་ཤེས་ན་འཁོར་ལོ་བརྗེ་པོ་རྒྱག་ཡ་ལ་སོགས་པ་དང་། དེ་ནང་བཞིན་མོ་ཊ་ཡང་ད་རེས་ཁ་སང་ནིའུ་ཡོག་ལ་ད་མང་ཆེ་གི་ངས་ཁ་སང་དོ་སྣང་བྱེད་དུས་ཙམ་པ་ལ་སོ་སོ་སོ་བུ་སི་ཊར་པེག་ལབ་ཡོད་ར། མོ་ཊ་བེ་ཊི་རི་ཤི་བ་ལ་སོགས་བྱུང་ན་ཚང་མ་སོ་སོ་སོ་འཁྱེར་ཡ་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་ཚང་མ་ཨ་ནི་ཅིག་སྟབས་བདེ་བོ་ཡོང་ཡ་ཅིག་དང་། ཡང་དེ་འདྲའི་འདྲ་བོ་མང་པོ་ཡོད་རེད། ད་ནིའུ་ཡོག་དེ་དམིགས་བསལ་གྱི་ནིའུ་ཡོག་དང་ནིའུ་ཇར་སི་དེ་རྒྱལ་ས་ཆེན་པོ་ཞེ་པོ་རེད་དོ། ཨ་ནི་ད་ང་ཚོ་ཕལ་ཆེར་ནིའུ་ཡོག་ཁ་ཅིག་དེ་ཨ་ནི་མགྱོགས་པོ་ཅིག་ཁ་པར་ནམ་བར་དང་ཚང་མ་དྲ་རྒྱ་ཐོག་ལ་བཞག་གི་ཡིན། ཨ་ནི་རྗེས་ནས་འབྲེལ་བ་བྱེད་ས། ཤར་རྒྱག་ཁ་པར་ནམ་བར་སྒང་ལ་ཡང་མེད་ན་ནི་ད་ལྟ་འདྲ་བོ་ཡིན་ན་ང་སྒང་ལ་བྱས། ཨ་ནི་རྗེས་ནས་ནིའུ་ཡོག་ཁ་ཅིག་གི་ནམ་བར་དེ་ ཁ་པར་འདི་ངས་བཀྱག་གི་རེད། འདི་ཡིན་དུས་ཙམ་པ་ལ་ཁ་པར་རྣམ་པ་ཚང་མ་ང་འབྲེལ་བ་བྱེད་ས་ཡོད་རྒྱུ་བཟོས། ཨ་ནི་འདི་ནང་བཞིན་གྱི་ང་ཚོ་ནིའུ་ཡོག་ལ་ད་རྒྱ་ཆེ་ས་ནས་ད་བོད་པ་གཅིག་པོ་མིན་པ་བྱས། བོད་པ་ད་ང་ཚོའི་ཞྭ་དང་ཞོ་ལ་བྱས་བྱས། ཨ་ནི་ད་ཁེ་ཕན་སྤྲད་ཐུབ་ཡས་དེ་གལ་ཆེན་པོ་རེད་བ། ལམ་ཁ་གཉིས་ལབ་ར་ཕྱོགས་གཉིས་ཆ་ནས་ད་ད་ལྟ་འདྲ་བོ་ཡིན་ན། ང་ད་མི་དེ་ཚོ་མི་ཚེ་ལ་ཐུག་མྱོང་ཡོད་མ་རེད། ཡིན་ནའི་ད་ཚོང་འདི་ག་ལེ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 ་ཨེ་འདྲ་བྱས་ནས་ངོ་ཤེས་པ་ཆགས་ནས་ཨ་ནི་ཁ་པར་བཏང་ཡོང་གི་འདུག་འདི་ཡིན་དུས་ཙམ་པ་དེ་འདྲའི་འདྲ་བོ་བྱས་ནས་ད་ནིའུ་ཡོག་ལ་མགྱོགས་པོ་བཙུགས་ཡ་ཡིན་རོ། བསྟན་འཛིན་ཡེ་ཤེས་ལགས། ས་ཆ་གང་དུ་འགྲོ་གི་ཡོད་ས། ད་ང་ད་ལྟ་དེར་སླེབས་བསྡད་ཡོད་ད། ཊོ་རོན་ཊོ། ཁེ་ན་ཌ་སླེབས་བསྡད་ཡོད་རོ། ཊོ་རོན་ཊོ་བྱས། ལས་ཀ་ཅིག་བྱེད་བསྡད་ཡོད་མཉམ་དུ་མཉམ་དུ། རོ། ད་ལས་ཀ་བྱེད་དགོས་རོ། དེ་ཡིན་དུས་ཙམ་པ། ད་གུང་སེང་བཏང་ཚར་ཡིན། ཚང་མ་བྱེད་ཚར་ཡིན། ད་ཡང་ཐོབ་ངའི་ལས་ཀ་དེ་འདི་རེད་ད། ཞོགས་ཀས་ནས་བྱས་ནས་དགོང་དག་བར་དུ་གང་དགོས་ཀྱི་མེད་པ་བྱས། ཡང་དགོང་དག་ཆགས་རོ། ད་ཉལ་དགོས་བསམ་རོ། ཡང་ཁོ་སླེབས་ཡོང་ཡ་ཅིག་བ། མི་ཡི་མོ་ཊ་དེ་ག་དུས་ཡིན་ན་ང་འཕྲོ་བརླག་འགྲོ་གི་ཡིན་ལབ་ནས་འགྲོ་གི་མ་རེད་བ། འཕྲོ་བརླག་དེ་ག་དུས་ཡིན་ན་མ་འགྲོ་ཆོག་ག་ཅིག་བྲེལ་བ་ཡོད་དུས་ཙམ་པ་ལ་འཕྲོ་བརླག་འགྲོ་འགྲོ་ཡ་ཅིག་བ། དེ་སྤྱི་བཏང་གི་མོ་ཊའི་གི་ཁྱད་ཆོས་འདྲ་བོ་ཅིག་རེད། མང་ཤོས་དགོས་ཡ་ཅིག་ཡོད་ར། དུས་ཚོད་ཛ་དྲག་ཚ་ཤོས་དེ་ལ་མོ་ཊ་དེ་འཕྲོ་བརླག་འགྲོ་བསྡད་མཁན་འདྲ་བོ་ཅིག་ཡོད་ར། ཁ་སང་ང་ནིའུ་ཡོག་ལ་མོ་ཊ་ཡག་པོ་ཞེ་པོ་ཅིག་བཏང་ནས་སླེབས་ཡིན། ཡིན་ད་རོ་ཡ། མོ་ཊ་ཁྲིད་ནས་སླེབས་ཡིན། ཡིན་ནའི་ནིའུ་ཡོག་ལ་སླེབས་རོ། མོ་ཊ་དེ་ཅིག་ནམ་རྒྱུན་ཡིན་ན་ད་ང་ཚོ་མ་སོང་ན་ཤིབ་ཊར་ལབ་ཀྱི་རོ། ཤིབ་ཊར་ལབ་ཀྱི་རོ། ཡར་མར་ཁྲག་ཁྲག་ཁྲག་ཨེ་འདྲ་བྱས་རོ། ཕ་གི་དེ་ཨེ་འདྲ་རེད་མི་འདུག་ཨེ་འདྲ་བྱས་རེད་ད། DNR་ལབ་ད་ངེད་ཀྱི་སྲིང་མོ་ཁ་ཅིག་ངའི་སྤུན་ཀྱག་བུ་མོ་གི་མོ་ཊ་དེ་ཁྱོད་རང་མོ་ཊ་ཏོག་ཙམ་ཡག་ག་ཡོད། ང་འོ་འདི་འཁྱེར་འགྲོ་ཡ་ཡིན་ལབ་ཡིན་རོ། དེ་ཡིན་དུས་ཙམ་པ་ལ་མོ་རང་མོ་ཊ་དེ་གནས་མལ་རེད་དོ། གནས་མལ་ཡིན་དུས་ཙམ་པ་ལ་ཁ་སང་མོ་ཊ་བཟོ་མཁན་ལ་མོ་ཊ་གི་དཀའ་ངལ་ཅིག་འཕྲད་སོང་། ཊེ་རན་སི་མི་ཤན་དེ་ཅིག་སྐྱོན་འདུག་ལབ་ཀྱི་འདུག་ཊེ་རན་སི་མི་ཤན་སྐྱོན་རེད་མི་འདུག་མཐའ་མ་ཐག་ཆོད་དེ་ལ་ལྟ་དུས་ཙམ་པ་ལ་རྡོ་འདྲ་བོ་ཆུང་ཆུང་འདི་ག་ཅིག་ཞིབ་ཞིབ་ཆུང་ཆུང་ཅིག་མི་འདུག་ཞིབ་ཞིབ་ཆུང་ཆུང་ཅིག་འདི་བར་ལ་འཛུལ་འདུག་འདི་བྱས་ནས་ཁོ་བ་ཊན་འདི་ད་ཅིག་གནས་མལ་ཅིག་ཡོད་ར། གནས་མལ་འདི་ཏག་ཏག་ཁོ་རང་ས་ཆ་དེ་ལ་མ་འགྲོ་བ་བྱས། འོ་འདི་འདྲ་བྱས་ནས་དཀའ་ངལ་འཕྲད་ཤག་འདི་ཡིན་དུས་ཙམ་པ་ལ་མཉམ་དུ་མ་འགྲོ་ཙམ་པ་ལ་ཨ་ནི་ཁོ་ཊེ་རན་སི་མི་ཤན་དེ་ལ་སྐྱོན་འདུག་ལབ་བསྡད་ཀྱི་འདུག་རྡོ་ཆུང་ཆུང་ཅིག་འཛུལ་ཤག་ད་དོན་དག་རྡོག་རྡོག་རྡོ་འདྲ་བོ། ངའི་སྤུ་གུ་གི་བྱི་རིལ་འདྲ་བོ་ཅིག་ཡོད་ར། བྱི་རིལ་ཟ་དེ་ར་བྱི་རིལ་ཆུང་ཆུང་ཅིག་ཅང་ཡིན་པ། འོ་འདི་འདྲ་ཞིབ་ཞིབ་ཅིག་ཨ་ཕ་སྐལ་བཟང་། New York, New Jersey community leaders are all troublemakers. Even the man Kunga is the most cunning bad politician in his system. རེད་ད། ཚེ་རིང་ཊི་བེཊ་ལགས། ད་ངས་ད་ལྟ་འདི་སྔོན་ལ་ཅིག་འདི་ག་ཅིག་བཤད་བསྡད་རོ། ཡིན་ནའི་སྤྱི་བཏང་གི་ད་འདི་རེད། ད་དཀའ་ངལ་ཆེ་ཤོས་དཀའ་ངལ་ཆེ་ཤོས་འདི་ལབ་དགོས་ར། Biggest problem ག་རེ་རེད་འདུག་ལབ་ན། སྤྱི་པ་བློས་ཚང་མཁན་གྱི་མི་གིས་ཨ་ནི་སྤྱི་པ་ཁྲིད་འགྲོ་གི་ཡོད་རེད། ད་དོན་དག་རྡོག་རྡོག་འོ་འདི་འདྲ་རེད་ཤག་ད་སྤྱི་སེམས་མི་འདུག་ལབ་ན་ད་འདི་ཕྱོགས་གཏོགས་ཀྱི་སྐད་ཆ་མིན། ད་དཀོན་མཆོག་གསུམ་ཁ་སང་ད་ལྟ་ནོར་བུ་ལྷ་མོ་གིས་གོ་སྒྲིག་བྱས་བཞག་པའི་གི་ཨ་ནི་བུད་མེད་ལྷན་ཚོགས་ལབ་ཀྱི་རེད་བ། ནོར་བུ་ལྷ་མོ་གི་ཨ་ནི་གོ་སྒྲིག་འོག་ལ་བུད་མེད་ལྷན་ཚོགས་འོ་འདི་ལ་ཁ་སང་ང་འགྲོ་དུས་ཙམ་པ་ལ་སྤྱི་བཏང་གི་དངོས་གནས་ཁོ་རང་ཁོང་ཚོ་ལ་བདེན་པ་འདུག་ཁོང་ཚོའི་གི་དཀའ་ངལ་དཀའ་ལས་རྒྱབ་སྟངས་དང་ཁོང་ཚོའི་གི་ལས་ཀ་བྱེད་སྟངས་འདི་ངས་མཐོང་གི་འདུག་རོ་ཡ། འདི་ངས་ལས་ཀ་བྱེད་སྟངས་འདི་ལབ་དུས་ཙམ་པ་ད་ལྟ་སྐད་ཤེས་མེད། ད་སྤྱི་བཏང་གི་བོད་སྤྱི་པ་གི་ཆེད་དུ་སྐད་འབོད་རྒྱག་ག་ཡིན་ན་འདྲ། ཁོ་རང་ཚོ་མི་མེད་ས་ལ་མི་གཅིག་དངོས་གནས་ཁོ་རང་བོད་པ་ལ་སྟོན་ཡ་གཅིག་པོ་མིན་པ་བྱས། ས་ཆ་སྟོང་པ་དེ་འདྲ་ལ་ངས་མང་པོ་དོ་སྣང་བྱས་ཡིན་ད་རོ། ས་ཆ་སྟོང་པ་དེ་འདྲ་ལ་ཁོ་རང་ཚོ་གི་ཨ་ནི་ཅིག་བོད་པ་ཅིག་མཐོང་ས་མེད་རྒྱུ་ས་ཆ་དེ་འདྲ་ལ་ཡང་ཅིག་ནིའུ་ཡོག་རྒྱལ་ས་ཆེན་པོ་ཡིན་དུས་གོ་རྟོགས་བོད་པའི་གི་སྐོར་ལ་གོ་རྟོགས་སྤེལ་ཡ། བོད་དར་ཆ་འདྲ་བོ་དང་ཨ་ནི་ཅིག་འདི་ནང་བཞིན་གྱི་དེ་འདྲའི་གི་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་བོད་སྤྱི་པ་གི་ཆེད་དུ་རོ་ཡ། ད་དེ་འདྲའི་ཅིག་ད་རིང་ཁ་སང་ཉི་མ་གཅིག་གཉིས་ལ་ཨ་ནི་མཐོང་ནས་སོ་སོ་གི་སུས་སོ་སོ་ལ་ཡ་བྱེད་ཀྱི་འདུག་འོ་འདི་ལ་ཨ་ནི་ཅིག་ཡག་པོ་རེད་ལབ་ཡ་དེ་འདྲའི་ལབ་པ་ར་ཅིག་ཡིན་ན་རུང་གི་མ་རེད། བསྟན་འཛིན་ཡེ་ཤེས་རོ། ཨ་ནི་ང་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་མ་རེད། ཨ་ནི་འདི་དེ་འདྲ་བྱེད་པ་ར་ཅིག་ཡིན་ན་ད་འདི་སུ་གཅིག་ལ་རྒྱལ་ཁབ་ལ་མི་རིགས་ལ་སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད་རོ། དེ་འདྲ་ཡིན་དུས་ཙམ་པ་ཁ་སང་ཕ་གི་ལ་འགྲོ་ཡ་དེ་དམིགས་བསལ་གྱི་རྒྱབ་སྐྱོར་བྱས་ནས་རོ། དྲང་བདེན་མ་ཡིན་པའི་གི་ས་ཆ་ག་བ་ལ་ཡོད་ན་ཧོ་མི་གཅིག་ལ་བདེན་པ་ཐོབ་ཀྱི་མེད་ན། ང་དངོས་གནས་བདེན་པ་མ་ཐོབ་ཟེར་གྱི་མི་དེ་ལ་རྒྱབ་སྐྱོར་བྱས་ནས་བདེན་པ་ཐོབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རོ། དེ་འདྲ་སྤྱི་བཏང་གི་སོ་སོ་སྒེར་གྱི་མི་ཚེ་ནང་ལོགས་ཡིན་ན་འདྲ། སྤྱི་པའི་མི་ཚེ་ནང་ལོགས་ཡིན་ན་འདྲ། ང་ག་དུས་ཡིན་ན་ང་རང་གི་ལངས་ཕྱོགས་དེ་དེ་འདྲ་ཡིན་རོ། གཅིག་ལ་མཐོང་ཆུང་བྱེད་པ་དང་གཅིག་ལ་ཁྱད་གསོད་བྱེད་པ་དང་གཅིག་ལ་གཅིག་ཏེས་ཅིག་ཅིག་ཡག་པོ་ཅིག་ཡོང་གི་མི་འདུག་བསམ་ན། རོ། ཨ་ནི་ད་རིང་འདི་ལ་ད་དམིགས་བསལ་གྱི་ད་ཕྱོགས་གཅིག་ལ་པད་ཁོ་རང་ཕྱོགས་གཅིག་ལ་ལྷུང་བཞག་རྒྱུ་གི་ཨ་ནི་རྒྱུན་ལས་ཚོ་གི་ལས་ཀ་བྱེད་སྟངས་དེ་འདྲ་མ་རོ། ཁོ་རང་ཚོ་ལ་ཅིག་སྒང་ནས་བརྒྱ་ཆ་100་ནས་100་ད་ལྟ་འདི་ལ་ད་དངོས་གནས་ཁོ་རང་ཁོ་རང་ཚོ་རྒྱུན་ལས་གཅིག་པོ་གི་བསམ་བློ་བཏང་བཞག་པ་དེ་རེད་མི་འདུག་རོ། ད་ག་ལེ་ག་ལེ་སྐད་ཆ་ཐོན་གི་རེད། ད་ག་ནས་སླེབས་ཀྱི་ཡོད་མེད། ཤུགས་རྐྱེན་དེ་ག་ནས་སླེབས་ཀྱི་ཡོད་མེད། སྒང་ནས་མར་ག་ནས་ཡོང་གི་ཡོད་མེད། འདི་ཚོ་ཚང་མ་བྱས་ནས་ཧ་གོ་གི་རེད། ག་ལེ་ག་ལེ་གསལ་རུ་གསལ་རུ་གསལ་རུ་འགྲོ་གི་རེད་ད། རོ་ཡ། མ་བིན་བཤད་ནས་རོ། མི་གཅིག་གིས་ཁྲིམས་འགལ་བྱེད་ཡོད། ཁྲིམས་འགལ་བྱེད་ཡ་ལ་ལམ་ཁ་100་ཡོད་རོ། ལམ་ཁ་100་ཡོད་པ་ར་ཅིག་ཡིན་ན། ཁྲིམས་འགལ་བྱེད་མཁན་དེ་འཇུ་མཁན་དེ་ལ་ལམ་ཁ་101་བརྒྱ་ཆ་100་ནས་100་ཡོད་རོ། ལམ་ཁ་101་དེ་གཅིག་ཐོབ་པའི་ཡོད་ཡ་དེ་ག་རེ་ག་དུས་ཡིན་ན་རེད་ད། ལས་ཀ་སྡུག་ག་བྱེད་མཁན་བྱེད་ཡ་ལ་རོ་ཐབས་ལམ་100་ཡོད་ན། ལས་ཀ་སྡུག་ག་དེ་འཇུ་ཡ་ལ་ཐབས་ལམ་101་ཡོད་པ་རོ། གཅིག་དེ་ག་ཅི་ནས་རེད་ལབ་ན་དྲང་བདེན་ཡོད་རོ། དྲང་བདེན་དེ་རེད་ད། ཧ་གོ་སོང་། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཅིག་ང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་ད། ཐར་ས་མེད་རེད། ཐར་ས་མེད་རེད་དྲང་པོ་ལབ་རོ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་འགོ་ཁྲིད་ཚོ་གི་མི་མང་འདི་ཚོ་གི་འོས་ཤོག་ག་འདྲ་བླུགས་ཡིན་ན་གང་ཞིག་རོ། མི་མང་གི་འོས་ཤོག་ག་འདྲ་བླུགས་ཡིན་ན་གང་ཞིག་མི་དེ་འདྲ་འདྲ་བོ་ཅིག་སླེབས་ཤག་ཡིན་ནའི་འདི་ནོར་འཁྲུལ་འདི་ག་བ་ལ་ཡོད་རེད་ལབ་ནས་ཞུ་བ་ར་ཅིག་ཡིན་ན་མི་དེ་འདྲ་ཅིག་ཡར་སླེབས་ཡ་ལ་ཁྱེད་རང་ཚོ་ད་ལྟ་སྐད་འབོད་སྐད་རྒྱག་མཁན་མང་པོ་ཡོད་རེད་ད་རོ། ཚང་མས་ཀྱི་འགན་ག་རེ་འཁྱེར་དགོས་རེད་ལབ་ན་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་འདི་བཟོ་དགོས་ཡ་འདི་ཚང་མ་ལ་ལས་འགན་ཡོད་རེད། འོ་འདི་གི་མ་འོངས་པ་ལ་དེ་འདྲ་མ་ཡོང་ཡ་ཡོང་ཡ་མ་ཡོང་ཡ་དེ་འདྲ་མ་ཆགས་ཡ་ཅིག་བཟོ་ཡ་ལ་ཁྱེད་རང་ཚོ་རོ། ཉི་མ་གཅིག་ལས་ཀ་གློད་ནས་རོ། འོས་ཤོག་བླུག་ག་འགྲོ་དུས་ཙམ་པ་ལ། འོས་བླུགས་ནས། རོ་ནིའུ་ཡོག་དང་ནིའུ་ཇར་སི་གི་མི་མང་སྡེ་ག་ལ་བ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་འོས་མི་འདུ་ཚོགས་ཅིག་ག་ལ་བ་རེད་ད། རྒྱུན་ལས་ཚོ་ལངས་དུས་ཙམ་པ་ལ། འདི་དུས་དོ་སྣང་བྱེད་དགོས་རེད་ད། དངོས་གནས་ཁོ་རང་གཞན་པ་སྐད་མང་པོ་རྒྱག་བསྡད་ན་ཨ་ནི་ང་ཚོ་ཅིག་ཁོ་རང་ཚོ་ཡིན་ནའི་ཅིག་མཐོང་མ་སྤྲད་ཡ་ཅིག་དང་ཁོ་རང་ཚོ་ཡིན་ནའི་ཅིག་འདི་ལ་ཡང་ཅིག་སྐད་ཁ་ཤས་ཅིག་བརྒྱབ་ནས་འགྲོ་ཤེས་ཀྱི་རེད་ལབ་ཡ་ཅིག་རོ། ང་ཚོ་འཚོ་བ་ག་ལ་འཚོ་བ་ལས་ལྷག་ག་འདི་ནས་བསམ་པ་དང་འདི་ནས་ཡར་ཡར་བཏང་རོ། འདི་བསམ་པ་དང་ལམ་སང་ལས་ཀ་མ་བྱེད་ཡ་དེ་གལ་ཆེན་པོ་དཔེ་རེད་ཤག་ད་རིང་འདི་ལ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་མི་འདི་འདྲའི་ཐེབས་ཆག་ཅིག་ཡར་སྒང་ལ་སླེབས་ནས་ཨ་ནི་ལས་ཀ་ད་ག་རང་བྱེད་ཀྱི་ཡོད་པ་གསལ་པོ་རེད་བ། འདི་སྔོན་མ་ག་ཚོད་དཀའ་ངལ་བྱུང་སོང་། བསྟན་པ་ཡར་འཕེལ། སྤྱི་འཐུས་བསྟན་པ་ཡར་འཕེལ་ཕ་གིར་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ། ཁོ་རང་འདི་ནང་ལོགས་ལ་ཡང་ཅིག་ད་ད་ལྟ་ནོར་བུ་ལྷ་མོ་དང་ཁོང་ཚོའི་གི་བུད་མེད་ལྷན་ཚོགས་ཀྱི་ད་སྐོར་ལ་ཇེན་ཊལ་མེན་དང་ཇེན་ཊལ་མེན་ལབ་ནས་ཅིག་སྙིང་རྗེ་ད་འདོད་ཆེ་མཐོང་འདྲ་བོ་ཅིག་སྤྲད་ཀྱི་འདུག་རོ། ཡིན་ནའི་ཡང་ང་འདྲ་བོ་ཅིག་ཡིན་ན་ཇོ་རིན་པོ་ལ་ཡིན་ད། ད་ཁོ་རང་གི་བྱེད་སྟངས་འདྲ་བོ་འདི་ད་དངོས་གནས་ཁོ་རང་ད་འདི་རེད་ཤག་ད། སེམས་པ་སྐྱོ་ཡ་རེད་ཤག་རོ། ཁོ་རང་དམིགས་སུ་བཀར་ནས་ཚོགས་གཙོ་འདི་རོ། ད་ལྟ་ཚོགས་གཙོ་ལབ་ཀྱི་རོ། བསོད་ནམས། བསོད་ནམས། ཁོ་རང་ཅིག་བོད་ནས་སླེབས་བཞག་རྒྱུ་རོ། བོད་མཐོང་མྱོང་མཁན་ཚོར་མྱོང་མཁན་ཉམས་མྱོང་ཡོད་མཁན་རོ། དེ་འདྲའི་ཡིན་མཁན་གྱི་མི་ཅིག་ཨ་ནི་བོད་སྤྱི་པ་ལ་བསམ་བློ་མ་བཏང་ནས་བོད་ནང་ལོགས་ཀྱི་བདེ་སྡུག་ལ་བསམ་བློ་མ་བཏང་ནས་མི་ཁ་ཤས་ཅིག་དང་ཅིག་ལྟོ་གོས་ཅིག་གི་དོན་དག་ལ་ཨེ་འདྲ་འགྲོ་བཞག་རྒྱུ་ཅིག་དེ་དཔེ་སེམས་པ་སྐྱོ་བོ་རེད་ཤག་དྲང་པོ་ལབ་དགོས་རོ། སེམས་པ་སྐྱོ་བོ་རེད་ཤག་འོ་འདི་ཡིན་དུས་ཙམ་པ་ད་བོད་ཅེས་མཐོང་མ་མྱོང་མཁན་ཅིག་གིས་དེ་འདྲ་བྱེད་པ་ར་བྱས་ན་སྙིང་རྗེ། ད་ཁོ་བོད་ཀྱི་དྲི་མ་ཡོད་མ་རེད་ལབ་ག་བྱས་རོ། ལས་ཀ་སྡུག་ག་བྱས། ཡིན་ནའི་བོད་མཐོང་མྱོང་ཚོར་ཚང་མ་བྱེད་ཚར་མཁན་གྱི་མི་ཅིག་གིས་དེ་འདྲ་བྱེད་དུས་ཙམ་པ་ལ་ཐབས་སྐྱོ་བོ་རེད་ཤག་ཡིན་ནའི་ཁ་སང་ང་ཚོ་དེ་ཅིག་ནོར་བུ་ལྷ་མོའི་གི་གོ་སྒྲིག་འོག་གི་ཚོགས་ཆུང་དེ་ང་རྒྱབ་སྐྱོར་བྱེད་ག་འགྲོ་ཡིན་རོ། མི་དེ་འདྲས་ལབ་ཀྱི་འདུག་ངའི་རོགས་པ་ཕར་ཕྱོགས་ལ་ཡོད་རེད། ང་ཕར་ཕྱོགས་འགྲོ་དགོས་ས་རེད་ལབ་ཡ་འགྲོ། ད་ཁྱོད་རང་ག་པར་འགྲོ་གི་ཡིན་ན་རྒྱུགས། ང་ནི་འགྲོ་ཡ་དེ་དངོས་གནས་ཁོ་རང་ནོར་བུ་ལྷ་མོ་གི་ད་ལྟ་དེ་ལ་འགྲོ་ཡ་ཡིན། འདི་འགྲོ་ཡ་དེ་རྒྱུ་མཚན་ག་ཅི་ཡིན་ལབ་ན་དེ་ལ་དྲང་བདེན་བྱུང་མི་འདུག་རོ། ཨ་ནི་གནས་ཚུལ་དེ་བུད་མེད་ལྷན་ཚོགས་ཀྱི་གནས་ཚུལ་དེ་ང་བུད་མེད་ནི་མ་རེད། ཨ་ནི་འདི་ཡིན་དུས་ཙམ་པ་བུད་མེད་ལྷན་ཚོགས་ཀྱི་གནས་ཚུལ་དེ་ང་ཅིག་འདི་ཆགས་ཀྱི་མི་འདུག་ཡིན་ནའི་ཡང་བུད་མེད་ཅིག་ལ་མཐོང་ཆུང་བྱེད་དུས་ཙམ་པ་ལ་སོ་སོ་གི་མ་སྐྱེས་ས་འཛམ་བུ་གླིང་འདི་ནང་ལ་སླེབས་ཡོང་དུས་ཙམ་པ་ལ་ཡང་སོ་སོ་གི་སྐྱེས་ས་དེ་བུད་མེད་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་བུད་མེད་ལ་རྒྱབ་སྐྱོར་བྱས་ནས་ང་འགྲོ་གི་ཡིན་རོ། སོ་སོ་གི་མ་དེ་ཚབ་བྱས་ནས་འགྲོ་གི་ཡིན་རོ། འོ་དེ་འདྲ་བྱས་ནས་ཕ་གི་ལ་སླེབས་ཡིན། ཨ་ནི་ཅིག་ཞེ་པོ་དགའ་དགའ་སྤྲོ་སྤྲོ། ད་ང་ཚོ་ཁ་ཁ་ཆགས་སོང་ལབ་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་སླེབས་མཁན་ད་ཕ་གི་གི་ཚོགས་ཁང་ནང་ལ་ཡོང་མཁན་དེ་ཚོ་རེད། ད་ང་ཚོ་དངོས་གནས་ཁོ་རང་ནོར་བུ་ལྷ་མོ་ལ་རྒྱབ་སྐྱོར་བྱས་ནས་ད་ང་ཚོ་བོད་པ་ བོད་པ་བར་ལ་ཕར་ཚུར་དབྱེ་བ་ཕྱེ་ཡིན་ལབ་ཡ་འདྲ་བོ་ལབ་དགོས་རེད་བ། བོད་པ་བར་ལ་ཕར་ཚུར་ཅིག་གི་གྲི་དང་མ་སོང་ན་གཏུབ་ནས་ཕར་དབྱེ་བ་ཕྱེ་ནས་ཨ་ནི་ང་ཚོ་ཞེ་པོ་དགའ་དགའ་སྤྲོ་སྤྲོ་བྱེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་མི་ཕ་གི་ནང་ལ་སླེབས་མཁན་དེ་ཚོ་གི་བསམ་བློ་བཏང་སྟངས་ལ། སེམས་པ་ནང་ལོགས་ལ། ཨ་ཁ་ཁ། ད་ང་ཚོ་གི་འགོ་ཁྲིད་དེ་ཚོ་གི་ལས་ཀ་བྱེད་སྟངས་དེ་འདྲ་བྱས་ནས་ད་ང་ཚོ་ཁ་ཁ་འགྲོ་ཁ་ཁ་ཅིག་བྱས་ནས་མི་འདུག་གས། དེ་བུད་མེད་ཡིན་ལབ་ཡ་ད་ཕ་གིའི་བུད་མེད་ཡིན་ལབ་ཡ་ད་དེ་འདྲའི་གི་སེམས་པ་ནང་ལོགས་ལ་འཚེ་བ་འགྱོད་པ་ཅིག་གི་སྒང་ནས་རོ་སླེབས་ཀྱི་འདུག་ད་ཕ་གི་ལ། ཡིན་ནའི་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་ག་རེ་ཡིན་དང་མེད། ད་དེ་འདྲའི་ཚང་མ་ད་རིང་དེ་ལ་ཟང་ངེ་ཟིང་ངེ་དེ་འདྲའི་ཆགས་ནས་ཨ་ནི་ཅིག་འཛམ་བུ་གླིང་གཞན་པ་གི་བུད་མེད་ལྷན་ཚོགས་དང་མ་འདྲ་བ་རོ་ཡ། བོད་པ་ཡོད་ས་སྟོབས་ན་འདི་ཡོད་རེད། དེ་འདྲའི་གི་བུད་མེད་ལྷན་ཚོགས་དང་མ་འདྲ་བ་ནིའུ་ཡོག་དེ་ལ་ཟང་ངེ་ཟིང་ངེ་ཁྱོད་དང་ང་ལབ་ཡ་འདྲ་བོ་ཅིག་གི་དེ་འདྲའི་ཅིག་ཆགས་ཡོང་དུས་ཙམ་པ་ལ་དེ་ལ་དངོས་གནས་ཁོ་རང་མི་དེ་ཚོ་གླེང་མཁན་ཚང་མ་གི་འགྱོད་པ་བྱེད་ཀྱི་འདུག་དམིགས་བསལ་གྱི་གཞས་པ་འདི་ནང་བཞིན་གྱི་སྐད་ཆ་བཤད་མཁན་ལབ་དགོས་རེད་བ། ཚང་མའི་གི་སེམས་པ་གཏིང་ལ་གཅིག་འདུག་ང་ཚོ་གཅིག་ཆགས་ཆོག་ག་བསམ་ཡ་ཅིག་ཨ་ནི་ཁ་སང་ཕ་གིའི་སྒོ་ནང་ནས་ཡར་འཛུལ་མཁན་བརྒྱ་ཆ་100་ནས་90་གང་ཚ་རེད་ཤག་ད་90་ལབ་ན་འགྲིག་ས་རེད། ད་ང་ཐུག་རྒྱུ་མི་མང་ཆེ་ཚང་མའི་གི་སེམས་པ་ནང་ལ་ག་རེ་རེད་ཤག་གཅིག་ཆགས་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་མི་འདུག་གཅིག་ཆགས་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་གི་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་ཡོད་འདུག་འདི་ཁྱེད་རང་ཚོ་ཐོག་ཕ་གི་ལ་མེད་དུས་མེད་མཁན་ཡིན་པ་ར་ཅིག་ཡིན་ན་རེད། ད་འདི་ངེད་ཀྱིས་ད་རིང་འདི་ནས་མ་ཡང་གསལ་བཤད་ཅིག་བྱེད་ན་བསམ་སོང་རོ་ཡ། དངོས་གནས་ག་རེ་ལབ་ཀྱི་འདུག་ལ། ད་འདི་ང་ཚོ་མི་མང་ག་རེ་ལྟ་དགོས་འདུག་གལ་ཆེ་ཤོས་ཅིག་གནད་དོན་གཅིག་མ་གཏོགས་མི་འདུག་ཐག་རིང་པོ་ཞིག་ལྟ་དགོས་མི་འདུག་བུད་མེད་ལྷན་ཚོགས་གཉིས་འདི་ག་འདྲས་ཆགས་རེད། ག་རེ་ཆགས་རེད། ག་འདྲས་ཆགས་རེད། ད་འདི་ག་ལ་འགྲེལ་བཤད་རྒྱག་པ་ར་བྱས་ན་ཁྱོད་དང་ང་ལ་ནི་འགྲེལ་བཤད་ཡག་པོ་ཞིག་དངོས་གནས་ཁོ་རང་དཔང་པོ་ཡོད་རྒྱུ་རོ། ཨ་ནི་ཤོག་གུ་སྒང་ནས་ཡིག་ཐོག་ནས་འབྲེལ་བ་བྱེད་ཡོད་རྒྱུ། དཔང་པོ་ཡག་པོ་ཞེ་པོ་འདུག་སྙིང་རྗེ་ལ་ཡོད་ཀྱི་རེད། ད་ཕར་ཕྱོགས་ལ་ཡོད་ཀྱི་རེད། ཚུར་ཕྱོགས་ལ་ཡོད་ཀྱི་རེད། ཡིན་ནའི་འདི་ནང་བཞིན་གྱི་ཐད་གཏོང་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐག་གཅོད་བྱེད་བཞག་རྒྱུ། 2019་ལ་ཐག་གཅོད་བྱེད་བཞག་རྒྱུ། འདི་ནང་ནས་ད་ལྟའི་ཐག་གཅོད་བྱེད་བཞག་རྒྱུ། འདི་ཚོ་ཚང་མ་རྒྱུན་ལས་རབ་དང་རིམ་པ་བཞིན་ནས་འདི་ཚོ་གི་རྙོག་དྲ་དེ། ད་འདི་ཚོ་རྙོག་དྲ་ཚང་མ་འགྲོ་དགོས་བྱུང་ན་རོ་བ་དུས་ཚོད་མང་པོ་རེད། ང་ཚོ་ཚང་མ་བོད་པ་ཚང་མ་ག་རེ་དགའ་གི་རེད། ཕར་ཚུར་ཞེ་དྲག་བཤད་ཡོད་མ་རེད། ད་འགྲིག་ཐབས་ག་རེ་བྱེད་དགོས་རེད། འགྲིག་ཐབས་ག་རེ་བྱེད་དགོས་རེད་ལབ་ཡ་གི་ཚིག་འདི་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་འདུག་འགྲིག་ཐབས་ག་རེ་བྱེད་དགོས་རེད་ལབ་ཡ་དེ་གི་ཚིག་འདི་བེད་སྤྱོད་བྱེད་ཡ་དེ་རེད། ད་འགྲིག་ཐབས་བྱེད་ཡ་ལ་རྒྱུ་མཚན་གཅིག་འདུག་བོད་པ་ཚོ་གི་ག་རེ་ཧ་གོ་གི་འདུག་ལབ་ན། ཊེག་ནི་ཀལ། ཨིན་ཇི་སྐད་ལ་མ་སོང་ན་ཊེག་ནི་ཀལ་གི་འདི་འགྲིག་ཐབས་བྱེད་ཡ་ལ་ག་རེ་བྱེད་དགོས་འདུག་ལབ་ན་རོ། ནོར་བུ་ལྷ་མོའི་གི་ཤོག་ཁག་འདི་གི་ལབ་དགོས་རེད་བ། ད་ནོར་བུ་ལྷ་མོའི་གི་དབུ་ཁྲིད་པའི་གི་བུད་མེད་ལྷན་ཚོགས་འདི་རོ། འདི་གི་སྐབས་17་སྙིང་རྗེ་མེད་པ་བཟོས། 18་བླང་རོགས་བྱེད། གཅིག་18་གཅིག་བླང་རོགས་བྱེད། འདི་ལབ་ཀྱི་འདུག་ད་འདི་སྐད་ཆ་འདི་ལ་ལྗིད་ཁོག་ཞེ་པོ་འདུག་དངོས་གནས་ལ་ཡིན་ད། བོད་མི་རིགས་རྒྱལ་ཁབ་དམིགས་བསལ་གྱི་ནིའུ་ཡོག་ནིའུ་ཇར་སི་གི་མི་མང་གི་བདེ་སྡུག་རང་བསམ་བློ་བཏང་ནས་རོ། གང་ལ་ཡ་ལྟ་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། མི་མང་ཆོལ་ཁ་གསུམ་དེ་མཉམ་དུ་བཞག་ཡ་ལ་མཐུན་སྒྲིལ་ཅིག་ཡོང་ན། རྡོག་རྩ་གཅིག་སྒྲིལ་ཡོང་ན། དཔོན་པོ་བླ་མ་ཚང་མའི་གི་བཀའ་དེ་ག་རེ། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། ང་ཚོ་རྒྱལ་ཁབ་མེད་རྒྱུ་མི་རེད། ང་ཚོ་མི་མང་མི་འདོད། མི་མང་རྡོག་རྩ་གཅིག་སྒྲིལ་བྱེད་ན་མ་འགྲུབ་པའི་གང་མེད་ལབ་ཡ་གི། བླ་མ་དཔོན་པོ་ཚང་མས་ཀྱི་བཤད་བསྡད་ཡ་དེ། ལོ་60་གི་ལོ་60་70་ནང་ལོགས་ལ་སྐད་ཆ་བཤད་བསྡད་ཡ་དེ། ནོར་བུ་ལྷ་མོ་གི་སྣེ་ཁྲིད་པའི་གི་བུད་མེད་ལྷན་ཚོགས་དེ་གི་ལག་བསྟར་བྱེད་ཀྱི་འདུག་ད། རོ། འདི་ལག་བསྟར་དེ་ག་འདྲ་བྱེད་ཀྱི་འདུག་ལབ་ན། 17་སྙིང་རྗེ་མེད་པ་བྱེད་ཤོག་ད། ག་ཡོད་མ་རེད། ང་ཚོ་ཡི་མེད་པ་བྱེད་ཤོག་ཁོ་ཚོ་ཡི་མེད་པ་བྱེད་ཤོག 18་གཅིག་བླངས་ཤོག་སྐད་ཆ་འདི་ལ་ལྗིད་ཁོག་ག་ཚོད་འདུག་ཕར་ཕྱོགས་དེ་གི་འདི་ལབ་ཀྱི་འདུག་བས། འདི་རེད་ད། ཕར་ཕྱོགས་དེ་གི་འདི་ལབ་ཀྱི་འདུག་བས། འོ་འདི་རེད་ད། གལ་ཆེ་ཤོས་འོ་འདི་རེད་ཤག་ར། ཨ་ནི་འདི་ང་ཚོ་འདི་དོ་སྣང་ཤུགས་ཆེན་པོ་བྱེད་དགོས་འདུག་ཨ་ནི་ད་དེ་འདྲ་རེད་རེད་ཤག་ད་ང་དེ་བ་ལ་མི་ངའི་གྲོགས་པོ་དེ་ཚོ་སྒུག་བསྡད་ཡོད་ར། ང་དེ་པར་ཀིང་ལོཊ་ནང་ལ་འཛུལ་ནས་རོ་ལམ་སང་ཁ་པར་བཏང་ཡིན་པ་ཁྱེད་ཚོ་ལ། ཨོ་ཀེ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།